གླིང་པའི་གླིང་སྒྲུང་མིན་པ། ཇོ་གི་གཉིད་ལམ་གཏམ་རྒྱུད་ཟེར། ཇོ་གི་གཉིད་ལམ་གཏམ་རྒྱུད་ཟེར་བ་དེ། མ་ལུག་ཕལ་ཆེར་ནས་ལས་བཀག་རེད་པས་འདི་ཐད་གཏོང་། ཇོ་གི་གཉིད་ལམ་གཏམ་རྒྱུད་ཟིག་བྱས་ཙང་འདྲ་མ་བྱུང་གོ་ཐད་གཏོང་ཞིག་ཐོན་དང་ལམ་སང་བུ་མོ་གཅིག་པོ་ཡོད་རེད་པས་ཡོད་མ་རེད། རང་སོ་སོ་གོང་ཆུང་ཆུང་ཞིག་ཡིན་པའི་སྣང་བ་ཞིག་རེད་མི། Cheap boy ཟིག་རེད་རང་ལ་གོང་ཆུང་ཆུང་རེད་བྱ་ཟིག་རེད། འཕན་པོའི་མི་མང་ཆེ་སློབ་སྦྱོང་ཡག་པོ་རྒྱག་གི་ཡོད་འདྲ། གང་ལྟར་ངས་ངོ་ཤེས་རྒྱུ་དེ་གའི་སློབ་སྦྱོང་ཡག་པོ་ཡོད་ས་ཡོད། རང་འཕན་པོའི་ངོ་འཕན་པོའི་མི་ངོ་ཤེས་རྒྱུ་ཡོད་པས་སློབ་སྦྱོང་ཡག་པོ་འདྲ། ཡོད། གཞན་ན་ང་ཡོད་དངོས་གནས་ཨེ། ཡོད་རེད། ཡང་ཁོ་གང་ཐུབ་ཡོད་དུས་ང་ཚོ་རང་ཁོ་བུ་མོ་ཤོར་ར། ཁྱེད་ཅི་ཤེས་ངས་ངོ་ཤེས་རྒྱུ་ཡོད་ཀྱི་རེད། མིང་ལ་ཟེར། མི་དོང་དྲག་ཡོད་རེད། འཕན་པོ་རེད་པས། རེད་ཚེ་གྲོགས་ཨ་ས། མོ་རང་ཞབས་ཞུ་ག་ནས་ན་སློབ་ཆུང་། ལུང་ཀྲུང་ཤེས་ནན་ཏན་ཡོད་ཚད་ཚད། སུ་ཀྲོའུ་ཞབས་ཞུ། སུ་ཀྲོའུ་ཞབས་ཞུ། རེད་པས། སུ་ཀྲོའུ་ཞབས་ཞུ་རང་ལ་ཡོད། ང་ཚོ་སློབ་གྲྭ་གཅིག་རེད། འཕན་པོ་བུ་མོ་སྙིང་རྗེ་པོ་འདྲ་ཡོད་རེད་པས་ས། འཕན་པོ་མ་གོ་བོད་ལ་ཡིན་ནའི་འདྲ་སའི་གོ་ལ་ཡིན་ནའི་འདྲ་བུ་མོ་སྙིང་རྗེ་པོ་ཆ་ཚང་ལ་ཡོད་རེད། མོ་རང་མེད་པས། ང་ཚོ་ཆུང་ཆུང་ནས་རེད། གྲངས་ཀ། གྲངས་ཀ། དེ་རིང་སློབ་ཚན་མེད་པས་ཟ་མེད་མེད་མེད། དེ་རིང་ཞོགས་པ་འདི་ཚོགས་འདུ་ཚོགས་ག་ཕྱིན་པས་སློབ་གྲྭའི་པང་ཧུའེ་ལོག་རེད་པས་འཛིན་གྲྭའི་ཚོགས་འདུ་ཚོགས་ག་ཕྱིན། འཕན་པོའི་མི་སྤྱང་པོ་བ་རེད་ས། རེད་སྤྱང་པོ་མགོ་བདེ་པོ་རེད། འཕན་པོའི་ཝང་ཧུང་ཡོད་རེད་པས། འཕན་པོའི་ཝང་ཧུང་མཐོང་མྱོང་ཡོད་པས། འཕན་པོའི་ཝང་ཧུང་ཡིན་ན་དྲ་ཐོག་ག་སྐད་གྲགས་ཆེན་པོ། མེད་པ་འདྲ་ངར། ཏོ་ཡིན་ག་ལོ་དར་རྒྱས་ག་ལོ་འཕན་པོའི་སྐད་གྲགས་ཡིན་འགྲོ་མི། འདྲ་མཐོང་མྱོང་མེད། 不就是你吗？ 5000万、5000万粉丝哎，5000万、5000粉丝哎，5000粉丝当什么网红？ ཨ་ལས་ཁྱེད་རང་བུ་མོ་སློབ་གྲྭ་ག་པར་རེད། ཤང་ལ་སློབ་གྲྭ་ག་པར་རེད། ཨོ་ཟེར་ནི་སྙིང་རྗེ། ཨ་མ་ད་ངའི་བསྡད་སྟངས་ཧུར་ཐུག་ད། དངོས་གནས་བྱས་ན་ཁོང་ཚོ་སྤྱང་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་ལས་མི་སེམས་བཟང་པོ་ཞིག་དང་ཁུར་ཁུར་འདུག་ཚབ་ཅོག་རེད། ངའི་ཞའོ་ཅུའི་གྲོང་པ་འཕན་པོ་མི་རེད་ས། ཡོ་ཡ། མ་སོང་ངས་ངོ་ཤེས་མགྱོགས་འཕན་པོ་མི་ཆ་ཚང་ལོ། ཡག་པོ་རེད་ཤག་ལ་སྤྱང་པོ་རེད་ཞུས་པའི་སྣང་བ་རེད་ཞིག་འདུག་དེ་ག་བ་རེད། ཞིམ་པོ་འདུག་ག་ས། ཞིམ་པོ་འདུག་ང་ཟ་ཁང་ཅིག་ནང་ཡོད། ངའི་མིག་ཤེལ་ལྟ་གི་མ་སོང་། ཨ་མ་ཁྱེད་ངའི་མིག་ཤེལ་འོང་འདྲ་བྱས་སོང་། དངོས་གནས་ག་དུས་བྱས་སོང་། ཆ་ཆ་རྐྱང་བྱས་སོང་། ངའི་མིག་ཤེལ་བཟོ་ལྟ་ལེན་འདྲ་ཡིན། ཉི་མ་གཅིག་ངའི་རྐུབ་ལ་འདུག་བསྡད་སོང་ཨ། ཙག་ཙག་བྱས་ཙང་། ང་རང་མིག་ཤེལ་ནང་ལེན་འདྲ་ཡིན། དངོས་གནས་དེ་ངའི་མ་ཨ་མ་ཝེ་ཆ་ཆ་རྐྱང་ཤག་མིག་ཤེལ་བཟོ་ལྟ་ནས་བྱས་ཆ་ཆ་རྐྱང་ཤག་ཝ། ངོ་གཉིས་མིག་ཤེལ་བཟོ་ལྟ་ནས་ཅི་ཆ་ཡ་ནས་ཅི་ཆ་ཆ་ཡ་ངས་སང་ཉིན་བསྟན་འོ། ཆ་ཆ་ཡ་མ་ཧ་གོ་རེད། བསྟན་སྒྲོལ་མ། You are so picking, it's so clean. ག་ཚོད་རེད། Your picking is so clean. So what picking? You mean my skin? རང་ག་ནས་རེད་ཟེར། ང་ལེས་ནས་རེད། ངའི་བུ་མོ་རང་གིས་ཨིན་ཇི་རྒྱབ་ཡ་ཉན་ཨིན་ཇི་རྒྱབ་ཡ་ཉན་ཉན་ཡ་དགའ་པོ་ཞིག་འདུག་ཟེར། ཐུགས་རྗེ་གནང་། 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 ཁྱེད་རང་བུ་མོ་ག་ཚོད་རེད་ལ། ལོ་ག་ཚོད་རེད། ཧྲང་ཧའེ་སློབ་གྲྭ་བ་རེད་ཟེར་དེ་རེད་པས་ལ། Your picking is so fine. What is picking? Okay. Picking, picking. PICKING. Your picking is so clean ཟེར་ན། རང་གི་གདམ་རྒྱུ་འདུག་རང་གི་གདམ་རྒྱུ་ཡག་པོ་འདུག་ཟེར་རེད། Oh my God, it's raining. ད་ཆར་པ་གཏོང་གི། རང་སློབ་གྲྭ་ག་ནས་མ་ཟེར། ངའི་སློབ་གྲྭ་དེ་ནས་རེད། ཧྭ་ཏུང་ཀྲུང་ཧྥ་ནས། ངའི་གྲོགས་མོ་དེ་ཧྲང་ཧའེ་ནས་རེད། ད་ཆར་པ་གཏོང་གི། ཉི་གདུགས་ཡོད། གདུགས་ཡོད་པས། ད་ང་གཉིས་དེ་བལྟས་བསྡད། ཨོ་འོ་རེད། ཉི་གདུགས། 好哟。希望他也像你一样优秀。会的，会的。མོ་རང་ལ་དུས་ཚོད་ཏོག་ཙམ་སྤྲོད་དང་། ཡོང་གི་རེད། ང་ལ་ཆུང་ཆུང་ལོ་21 22གི་དུས་པས་ཐོམ་སི་སི་དེ་རེད། No picking, speaking. ཨོ་བྱས་ཙང་ཁྱེད་རང་གིས་ང་ནི་ཧ་གོ་མ་སོང་། བྱས་ཙང་ཨ་ལས་སྐད་ཆ་བཤད་ཡ་ཨིན་ཇི་བཤད་རྒྱུ་ཡག་པོ་འདུག་སོ་ར། You're speaking spoken English. ཨིན་ཇི་ཁ་སྐད། ད་ནི་ཁོ་བ་ཡོད་ས་ཟ་ཁང་ཅི་ནང་ཡོད། ད་ལོ་ལོ་ག་ཚོད་རེད་ཟེར། ད་ལོ་ལོ་24། 24. I'm 24 years old right now. ད་ཆབ་སྟོན་གྱི། ཨིན་ཇི་སྦྱང་ན་ཁག་པོ་ཡོད་རེད་ཁག་པོ་ཡོད་མ་རེད་ཟེར། ཁག་པོ་ཡོད་མ་རེད། 现在他成绩很好，就不知道将来会无知。ད་ཁྱེད་རང་གི་བུ་མོ་ཡིད་ཆེས་བསྡད་ཟིན་ན་ད། ད་དུང་སློབ་སྦྱོང་ཡག་པོ་ཡིན་ན། ཨ་ནི་རྗེས་ལ་ཡག་པོ་ཡོང་གཏན་འཁེལ་རེད། ཡིད་ཆེས་བསྡད་ཟིན་ན་ད། 自信的很傻。对。རང་གི་མིང་དང་ཆ་རེད། You only live once, YOLO. ནས་གལ་སྲིད་སེམས་ཤུགས་ཆག་པའི་ཟིན་འདྲ་བྱས་ཏེ། དེ་ན་ནི་མི་ཚེ་འདི་ཆོ་མེད་པའི་ཟིན་འདྲ་སོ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 ་ཡིད་ཆེས་དང་འདྲ་བྱས། འདྲ་ཕ་དེ་ན་སྐྱིད་པོ་ཁ། English is too easy. Too easy ད་གང་ཤེས་དེ་ཡིན་ནའི་ལས་སྐད་ཡིག་གཞན་པའི་དག་བྱས་ན་ལས་སླ་བ་རེད་པ། དཔེ་ཆ་བཞག་ན་རྒྱ་སྐད་དང་པོ་ནས་ཅང་ཁག་པོ་ཁག་པོ་རེད་པ། Chinese། བྱས་ཙང་ཨིན་ཇི་སྐད་ཡིག་གཞན་པའི་དག་བྱས་ན་ཏིག་ཁག་ལས་སླ་བ་རེད། Chinese is so hard. 啊，那你跟阿文再说一下吧，你说那个方案做不了，只能敲让他想办法，到时候再找人来补呗，好吧？尽快，不要拖了， 对，我在上海上班。 行情热了。我知道，我知道。 对，还行。主播还在读书吗？对对对，ང་ད་དུང་སློབ་སྦྱོང་བྱེད་དེ་སློབ་སྦྱོང་སློབ་གྲྭ་ཡོད་ད། སློབ་གྲྭ་ད་དུང་། 今天下雨啊，明天要不我看天气预报明天。 反正你这礼拜天，这礼拜二、礼拜五之前，哇。 Where is your handsome? ག་རེ་ཟེར་དགོས་རེད། 这礼拜天我靠，我也不影响的。 你晚上做啊？ 主播老家ནས་རེད། ང་ཕེབས་ནས་རེད། ལས་ཕེབས་ནས། 这里面或者说在上面。 ཕེབས་པོ་བུ་མོ་ད་ཨ་ཅག་ཕྱི་ལོགས་ལ་ག་ཚོད་བསྡད་ཡོད་ཟེར། ད་ང་ལྟོ་ཟས་བསྡད་ཡོད་ད། དེ་ག་རེ། གཏན་དུ་དགོང་དག་དེ་བང་ག་ལ་དེ་ཤི་བུ་མོ་དེ་ད་མཉམ་དུ་ལྟོ་ཞིག་ཟས། 感觉你可以兼职模特的，对的对的。 རང་སློབ་གྲྭ་ག་པར་འགྲོ་ཡོད་ཟེར། 上海 འགྲོ་ཡོད་ད། 你们优秀的孩子都是我女儿的榜样，推荐呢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 。བོད་སྐད་ངས་དེ་ཐད་གཏོང་བཟོ་ཐུབ་མི་འདུག་ཨེ། ངའི་ཚོགས་པའི་ནང་འཛུལ་བྱས་བཟོས་པས། གལ་སྲིད་འདི་མ་ཡོང་ན་ཨ་ནི་འདི་གར་ས་དར་རྒྱས་ག་འདི་ཞིག་འདུག་ག་ཆོས་གྲགས། མོ་རང་གི་འོ་དེ་ཀོང་ཙུང་ནས་ཆེད་མངགས་འདྲ་བཟོ་མཁན་རེད་ས། ཨ་ནི་ཁྱེད་རང་གིས་མོ་རང་ཅིག་དྲིས་དང་། ཏག་ཏག་ལས་ལས་དུ་ལྟོས། ང་ཆུང་ཆུང་ནས་ཤེས་ཀྱི་འདྲ་རེད། ཏག་ཏག་ལས་ལས་ད་ནང་གི་འདི་ཆ་རྐྱེན་ལ་ལས་འགྲོ་བ་རེད། པ་ཕ་དང་ཨ་མས་ཆུང་ཆུང་གི་དུས་ནས་འདྲ་མེད་པས། དོན་ང་དང་འདྲ་དང་འདི་ག་ང་སོ་སོ་ཤེས་ཀྱི་ལས་འདྲ་ཚབ་རེ་ཞོག་རེད། ཆུང་ཆུང་གི་དུས་ནས་རེད། ད་འདྲ་ཏག་ཏག་ལས་ལས་ཤེས་ཀྱི་དུས་ཆུང་ཆུང་ནས་འདྲ་ད་ནི་གོ་དོ། Introduce me Bangladesh girl. ད་འདྲ་འདི་མ་བྱེད་ད། མི་བུ་མོ་གཅིག་མཐོང་པ་དང་ངོ་སྤྲོད་བྱེད་ད། མི་བུ་མོ་གཉིས་མཐོང་པ་དང་དེ་བུ་མོ་དེ་ང་ངོ་སྤྲོད་བྱེད་ད། ཨ་ནི་མི་བུ་མོས་རང་འདོད་པ་ཡོད་མེད་ཧ་གོ་མེད་པ་རེད་པ། རང་གིས་འདྲ་རྒྱག་མི་ལབ་ད། ང་ཧྲང་ཧའེ། ང་ཧྲང་ཧའེ། ཐུགས་རྗེ་གནང་། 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 ངའི་རོགས་མོ་འདི་རེད། ཧྲང་ཧའེ་ཕྱི་རྒྱལ་སློབ་གྲྭ་ནས། མོ་རང་ཁོང་ཚོ་ཆ་ཚང་ལོ། ཨོ་ལེ་ཨོ་ལེ་ཨོ་ལེ། ལགས་སེ་ལགས་སེ་ལགས་སེ། ཁོང་ཚོ་ཆ་ཚང་ལོ་འདི་རེད་པ། ཕྱི་རྒྱལ་གྱི་ཆེད་ལས། ཆ་ཚང་ཨིན་ཇི་ལ་ཡག་པོ་ཞིག་རྒྱག་རེད། གཏན་དུ་མོ་རང་ཨིན་ཇི་གི་རྒྱབ་བཅུག་གང་ངེ། 挺好的，自信、美丽、真诚。 ཐུགས་རྗེ་གནང་། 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 I want to see the world. Yes, I know. Everybody want to see the world. མི་ཆ་ཚང་ད་ཉེ་ད་ཆ་ཚང་འདོད་ཀྱི་རེད། ཡིན་ནའི་དངོས་གནས་ཅ་ལག་ཁ་ཤས་ཤིག་བློས་བཏང་བྱས་བྱས་ལྟོས་ལབ་ན་ཡང་བློས་བཏང་བྱེད་ཐུབ་མ་རེད་པ། ཆ་ཚང་ཁ་ནས་བཤད་པ་དེ་ཡང་འདྲ་གལ་ཆེན་པོ་ཞེ་དྲག་མེད་པའི་སྣང་བ་རེ་ཞིག་འདུག་མི་མང་པོ་ཅིག་ང་ལས་ཕྱི་རྒྱལ་འགྲོ་སྙིང་འདོད་ཀྱི། ང་ལས་ཅིག་ཅིག་ཅིག་འགྲོ་སྙིང་འདོད་ཀྱི་ལ། ཨ་ནི་དེ་བློས་བཏང་དེ་བྱེད་དགོས་རེད་ལབ་ད། ཁ་ཁ་བསྡད་ཀྱི་མ་རེད་པས། བྱས་ཙང་རང་དགའ་པོ་དེ་ལས་དགའ་པོ་ད་ག་རྦད་དེ་དགའ་པོ་ཞེ་པོ་ཅིག་ཡོད་ད་མ་རེད་པ། Excuse me ཟེར། Excuse me. ངས་སྐད་གསལ་པོ་གོ་གི་འདུག་གས། 晚上好。 དགོང་མོ་བདེ་ལེགས་བསྟན་སྒྲོན་ལགས་ཟེར། ད་དགོང་མོ་བདེ་ལེགས་ལབ་ནས་ལས་ཕྱི་དྲོ་བདེ་ལེགས་ལབ་རེད་པས། 下午。 Yes ཟེར། རེད་པ། 出国能留学出国吗？对对对。 ང་ད་ལོ་འདིར་བས་ས། སློབ་གྲྭ་འདི་ཐོན་པར་བས་ས། ད་ལོ་མ་རེད། You are so good at speaking. ད་ཨོ་ཙི་སྐད་ཆ་མ་བཤད་ར་ཨོ་ཙི། རྦད་དེ་འདྲ་རྒྱུག་འདྲ་འདྲ་ལས་ཡོད་མ་རེད། ཨོ་ཙི་ད། 主播平时不化妆吗？平时不化妆。很少化，化也是那种འདི། ད་ངས་ཤང་ནས་ཟ། 化也是那种 དེ་རིང་འདི་དེ་རིང་བྱུང་རྒྱུ་ད་ཆ་རེད། དེ་རིང་འདི་ཆོ་ཏོ་མ་མ་ཅིག་བྱས་ཁོ་ཚོས་ཅི། འདའ་རེད། You look so lovely. ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་ལ། ཨོ་ད་ཆབ་བཏང་གི། ཆབ་ཆེན་པོ་ཞིག་བཏང་སོང་། འདི་ཟ་ལས་སོང་། ཝ་ངས་བལྟས་སུ་ཟེར་འདི་བདེ་པོ་ཁུར་མི་འདུག་འདི་བལྟས་བསྡད་པ། ཨོ་ཡ་འདྲེ་བདེ་བ། ཨ་རོ་ཝེ། Okay, guys. འདི་ཡག་པོ་འདུག་གས། ང་དེ་ནས་ལྟོ་ཟས་མེད་རང་你黑的没边了噻。还好。སྐད་ཆ་འདི་མ་ཤོད་ད། ཕ་夸张ཚ་པོ་འདི་མ་ཤོད་ད། ཨ་ནི་ང་黑的没边ཨ་ནི་རི་ག་ཚོད་རེད། གསོན་པོ་བསྡད་ཡོད་རེད་བསྡད་ཡོད་མ་རེད། སྐད་ཆ་བཤད་དུས་ཕ་ཧམ་པ་ཚ་པོ་འདི་མ་བཤད་ད། ངེད་གཉིས་འདུག་མི་འདུག We should be friends. How old are you? I'm 24. 毕业了，你有何规划？没有规划。毕业了就躺平了。就当那个ག་རེ། 月光族，月光族ལས་མ་རེད་ད། དེ་མིན་ལ་ཧོར་ས་啃老族ཟེར་རེད། ཨ་ཙི་ངས་ཧ་གོ་མ་སོང་། 真的没有什么规划。ད་ལྟའི་སྤྱི་ཚོགས་དེ་ལས་རང་规划ཡིན་ནའི་ག་ཆོག་རེད། དཔལ་འབྱོར་དང་དེ་གའི་ཡག་མེད་བྱས་ལས་ཀ་ལ་ལས་ཀ་དང་འདྲ་རག་ཡ་ཁག་པོ་རེད་པ། རང་སོ་སོ་ཆེ་ཤི་ག་རེ་ཡིན་ནའི་ལས་སྤྱི་ཚོགས་ཀྱིས་རང་ལ་གཅིག་བྱས་སྤྲད་མདོག་ཁ་མ་རེད། So 没有什么规划。ངའི་བུ་མོའི་མིང་ནི་བསྟན་འཛིན་གསལ་སྒྲོན་ཟེར། ཨང་ལེ་ལེ་སེ་ལེ་སེ། རང་བུ་མོ་ཧྲང་ཧའེ་ལ་ཡོད་ནོ་ནས་སྐྱིད་མདོག་ཁ་པོ་ཅོག་རེད། ངས་བྱས་ན་གྲོང་ཁྱེར་ཧྲང་ཧའེ་གྲོང་ཁྱེར་འདི་ད་ད་ལྟ་ནང་སའི་ནང་ལོགས་ལོག་རེད་པས། གྲོང་ཁྱེར་དངོས་གནས་ཡག་ཤོས་ཤིག་ད་སྐྱིད་ཤོས་ཤིག་རེད་པ། ཨ་ནི་ངས་བྱས་ན་མཐོ་རིམ་ནས་མཐོ་རིམ་སློབ་གྲྭ་ནས་ཧྲང་ཧའེ་ལ་སླེབས་ནོ་ནས་མོ་རང་གི་མཐོང་རྒྱ་དང་ད་གང་ཅིའི་ཐོག་ལ་ཕན་ཐོགས་ཡོད་རེད། 你好，你有计划继续国外进修吗？没有，这个真的没有。其实我觉得ད་ང་སློབ་སྦྱོང་བྱེད་དགའ་པོ་ཡོད་དེ། སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་བྱེད་ཡ་ཞིག་མེད་པས། དགེ་ལགས་ཀྱི་སློབ་ཚན་ཚོ་ཡང་སྦྱང་ཚེ་དེ་ཡོད་ན་མེད་ན་ཆོ་མེད་འགྱོ་རེད་དེ་སྐད། ཉོ་པས་ཟིན་འདྲ་བྱས་སོང་། འདྲ་འདྲ་མི་འདུག་ཨིན་ཇི་སྦྱང་ན་ག་ནས་སྦྱང་དགོས་རེད་ས། ཁོང་ABCD་རེད་པ། ABCD་ནས་སྦྱང་གི་རེད། ABCD་ནས་སྦྱང་མང་ཆེ། ཧ་གོ་མེད་ད། ང་ཚོའི་ཧྲི་གོ་ཧྲི་ཏེ་ཧ་གོ་མེད་འདྲ་འདྲ་ཁྲིད་མེད་ད་འདྲ། ཚོགས་པའི་ནང་བླུགས་ཨ། ཨིན་ཇི་སྦྱང་སྙིང་འདོད་ཡོད་ས། ལགས་སེ་ལགས་སེ། ཁྱེད་རང་གིས་ང་དབྱིངས་ཡོད་ས་ཞིག་གནང་ཤོག་ད། ཁ་ཕེ་ལེན་ཚར་བས། Thank you. ཐུགས་རྗེ་གནང་། ཆབ་འདི་ནི་འདི་རེད་ཤག་མེད་པས་མ་ནེམ་གི་རེད། བོད་ལ་ཆར་པ་དང་འདྲ་བཏང་ན་དེ་ཁོར་ཡུག་དང་ཁུ་ལུང་དང་དེ་སྐྱིད་པོ་ཞིག་མེད། རྒྱ་ནག་ཆར་པ་བཏང་དང་མི་འབུ་སུ་དོག་པོ་དེ་རེད་ཤག་དེ། 到底要接着了。ཁ་སྤྲོད་ལས་བོད་རིགས་རེད་པས་ས། ཁ་སྤྲོད་ཝེ་ཝར་ཟུ་རེད་ཧ་བ། ས་ལམ། ཡག་ཤི་མོ། ཡག་ཤི་མོ། ས་ལམ། ཨ་ཙི་བོད་རིགས་རེད་བོད་རིགས། དེ་དུས་ན་ཐད་གཏོང་ཞིག་ཏུ་བསྟན་པ། བོད་རིགས་ཁ་ཆེ། འདྲ་མི་ལོ་ལ་ཁ་ཁུ་ཚོ་ཁ་ཆེ་ཁ་ཆེ་འདུག་ད་ཧོར་ཆོས་འདུག་པ། དངོས་གནས་བྱས་ན་སྡུག་ཐག་ཆོད་ཡ་ཟེར་བ་མ་རེད་ར། ཡང་ཁ་ཆེ་ཡང་ཁ་ཆེ་སྡུག་ཐག་ཆོད་འདུག་确实。 འདི་གོ་ཤག་དཀོན་མཆོག་འདི་གོ་སོང་། དངོས་གནས་ངས་མ་བཏགས་པ་མིན་ན་འདི་གོ་སོང་། ཨོ་ཁེ། ད་ད་ཉག་ཏུ་ངས་འདི་བྱས་པ་བསམ་བྱུང་། ལུང་ཐག་ཆད་པ་བསམ་བྱུང་། ལུང་ཐག་ཆད་མ་སོང་། ཧོབ་ད་ག་ལ་ཕིས་སོང་། ང་སོང་ཤི་ནས་ན་ཨ་ནི། ཨ་ཅག་ནམ་རྒྱུན་ཁ་ཧྥེ་བཏུང་ཡག་ག་རེ་དགའ་པོ་ཡོད་ས། ང་ནག་ཐེམ་དུ་ཅེས་བཏུང་གི་མེད། ང་美式བཏུང་ཡག་དགའ་པོ་ཅེས་མེད། རང་美式བཏུང་ཡག་དགའ་པོ་ཡོད། ཁ་ཤས་འདི་橙色美式ཟེར་དེ་བཏུང་ཡག་དགའ་པོ་ཞིག་ཡིན། ང་美式བཏུང་ཡག་དགའ་པོ་མེད། 光美式就有点接受不了。 ང་ལས་ང་ལས། ཏོང་ནི་ཆར་པ་ མཚམས་བཞག་བཞག་པ་དེ་བསྡད་ཡག་རེད་ཤག་ཡག་པོ་བྱས་བསྡད་ཤག་ང་གཉིས་ཀྱི་འདི་ཆར་པའི་འོག་ལ་ཏག་ཏག་འདི། འདི་ཡང་ཐག་ཟིན་འདྲ་ཅིག་ནང་你是干什么的噻？རང་ག་རེ་བྱེད་མཁན་རེད་ས། ང་ད་འཚོ་བ་རེ་སྐྱེལ་བསྡད་མཁན། Person live in the world. ཨོ། འཚོ་བ་སྐྱེལ་བསྡད་མཁན་འདྲ་རེད། Just a trans girl live in the world. Yeah, just a girl who wanna be an influencer. Yeah. Like Cassie. Cassie 的的。 ཨ་ཅག་穿搭是点的噻。我想给你们看穿搭，但是我真的没穿胸罩，主要是我怕直接把我给抬了。哦，因为我打包这里，我平时我也不穿。应该是བུ་མོ། 一直没啥。姐姐是 ལབ་དུས་ནས་བུ་མོ་ཡིན་གྱི་རེད། 给我一个机会。 ཁྱེད་གཉིས་དངོས་གནས་ཕར་ཚུར་ཕ་སྐད་རྒྱབ་བྱས་མ་སྐད་རྒྱབ་བྱས་སྐད་བཤད་དུས་དངོས་གནས་སེམས་ལ་དགའ་པོ་ཞིག་འདུག་ས་རེད་པ། ནམ་རྒྱུན་ནས་འདྲ་རེད། ང་གཉིས་ཡང་ན་ཨིན་ཇི་སྐད་རྒྱག་གི་ཡོད་རེད། སྐད་ཆ་མ་བཤད་པ་ག་རེ་ཟེར་ན་ང་གཉིས་གཉིས་ཆ་ལོ་ཨིན་ཇི་སྐད་སྦྱོང་བརྡར་དང་འདྲ་བྱས་དགའ་པོ་རེད་པ། ཡང་མིན་ན་བོད་སྐད་རེད། རྒྱ་སྐད་ཉུང་ཉུང་རེད། ང་རང་གི་ཆུང་བ་དུམ་ཆུང་སྐད་རྒྱག་རེད། ངས་ལས་སྒུག་འདུག་ཨ། ཨོ་འདི། ཝ་འདི་དང་འདི་ལེན་པོ་བྱས་སོང་། ག་ཡོད་ས་ཤང་ཧ་རེད། 你好，你好，你好。你还接起来哦，哎哎不。 对，麻烦收一下这个，谢谢。好。 把这个收掉，对吧？ 嗯。 对对对。 谢谢。 秋桂是录了吧？然后给我们到 秋桂是这两个主持。 啊，哪里？没啥没啥没啥。我们下次买新。 ར་མ་ལུག་ང་ལེན་ཡིན། ད་ཁྱོད་བུ་ཆུང་ང་ཆུང་དུས་མོར་ཟ་བར་ད་བུ་ཆུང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 ་དེ་ག་ད་ག་འདུག 主播没挂橱窗吗？没有。没事，你不要等看穿搭噻，今年在的，好。穿搭是没，认识的股东是的。 你和秋山是我的榜样，推荐了，推荐了。他挂的秋山，我来老穷啊，对，我呢，就是没遇到这个，我呢，谁不丢不到，可是说，那个秋山我呢，不是你穿搭是那个，不是的，不是的。སློབ་དེབ་འདི་ང་རང་སོ་སོའི་གདེང་འཇོག་འདྲ་ངའི་ཚོགས་པའི་ནང་ལོགས་དང་འབྲེལ་དགོས་ཡོད་དེ། ཡིན་ནའི་སློབ་དེབ་བཙོང་མཁན་མེད་ད་ཁོ་ན་ཚོ། སློབ་དེབ་དང་འབྲེལ་འདི་བྱེད་མཁན་མེད་ད་མོ་སོང་། ཡི་གེ་ཆུ་སང་དེ་རིང་དགོང་དག་མོ་རང་ཐད་གཏོང་བྱེད་མཁན་ན་མེད་ན། ཨ་ཅག་འདི་ག་རེ། ཙི་ཨ་གི་དེ་ག་ཚད་སྤྲད་པ་ས། 20000་རེད། 20000་དང་དེ་ཟེར། ཨ་ནི། ཨ་ནི་ཁོང་ཚོ་ཨ་ནི། ས་འདི། ཁ་ས། ག་རེ་ག་འགྲིག་རེད་པས། འགྲིག་རེད་འགྲིག་རེད་འགྲིག་རེད། ཚོགས་པའི་ནང་ལོགས་ན་འགྲིག་ཡོད་རེད་པས། འགྲིག་རེད་འགྲིག་རེད་འགྲིག་རེད། 最近有啥新闻的吗？啥开心的？ Something about. ང་ནི་མེད། ངའི་ཞོག་རོགས་པ་དག་དེ་གའི་ཕྲུ་གུ་ཞིག་འདུག་ག། ང་ནི་མེད། ང་རྦད་དེ་མེད་མེད་མེད་རེད། 挑染出去 བས་ས་མེད། 这都没有颜色，这一个颜色。论文答辩完了吗？还没呢，这现在才哪跟哪呀？哈哈，遇到帅哥想，帅哥，ང་ཚོ་ཉལ་ཁང་མདུན་དེ་帅哥མང་པོ་ཞེ་ན་འདུག་ཡེ་པུ་པུ་འདྲ་མང་པོ་ཞིག་འདུག་མང་ཆེ་俄罗斯དང་乌克兰བྱས། ག་རེ་ཟ་ག་རེ་སི་ཐན་ཟེར་རེད།